སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་སློབ་དཔོན་ཐོན་མི་སམ་བྷོ་ཊའི་བསྟན་བཅོས་ཡིན་མིན་ཅུང་ཟད་ཙམ་ཟིག་བཤད། དེ་མིན་ན་ཆི་རེད་ཀྱང་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་འདི་ལྟ་བུའི་བསྟན་བཅོས་ཟིག་བརྩམས་ཏེ། རང་རེའི་བོད་པ་རྣམས་ལ་ད་བྱས་རྗེས་རླབས་པོ་ཆེ་ཟིག་བཞག་བཏང་ཟིག། འདི་ཡིན་པའི་དབང་གིས་ད་ང་ཅག་བོད་ལ་སྔོན་གྱི་ཡིག་རྙིང་དང་ད་ལྟའི་སྐད་ཆ་གཉིས་ཀ་ད་མི་རིགས་གཞན་པ་གི་ལོ་རྒྱུས་ཀྱི་དུས་སྐབས་སོ་སོའི་སྐད་ཆ་གི་སྦྱོར་ཚུལ་དང་བལྟས་ན་ད་དེ་ལ་ཁྱད་པར་ཆེན་པོ་ཡོད་ནི་མ་རེད། འདི་ཁོང་གི་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་བཀའ་དྲིན་རེད། དེས་ན་དེ་ལྟར་དྲིན་ཆེན་ལ་དྲིན་ལོག་བྱེད་པ་ནི་བོད་མི་གི་གོམས་སྲོལ་དང་མི་མཐུན་ལ། མི་རིགས་སྤྱི་གི་གོམས་སྲོལ་དང་མི་མཐུན་པའི་དབང་གིས། གནད་དོན་འདི་བཤད་པ་ལ་ང་ཅག་གིས་གཅིག་ནས་ད་སུམ་ཅུ་པ་དང་རྟགས་འཇུག་གི་གཞུང་གི་བསྟན་བྱ་ར་སྐབས་དེའི་སྐད་ཆའི་སྦྱོར་ཚུལ་གཉིས་ཀ་མཐུན་མི་མཐུན་དེའི་ཆ་ནས་ད་ཅིག་བཤད། དེས་ན་སུམ་ཅུ་པ་གི་གཞུང་ན་བསྟན་པའི་དོན་མང་པོ་ཞིག་ད་ད་ལྟའི་སྐད་ཆའི་སྦྱོར་ཚུལ་དང་མི་མཐུན་གི། ཡིན་ན་ཡང་ད་ལྟ་ང་ཅག་གིས་མཇལ་ཐུབ་པའི་ཏུན་ཧོང་ཡིག་རྙིང་དང་རྡོ་རིང་ཡི་གེ་ལ་སོགས་པ་གི་ཡིག་རྙིང་མང་པོ་ཞིག་གི་ནང་ན་ད་སྐད་ཆའི་སྦྱོར་ཚུལ་དེ་ཡོད་གི། དཔེ་འཇོག་དགོས་ན། སུམ་ཅུ་པ་གི་གཞུང་ན་རྒྱན་སྡུད་ཀྱི་ཚིག་ཕྲད་བསྟན་པའི་སྐབས་སུ། དེ་ལ་ཨ་ལི་ཞེས་ནས་གཉིས་པ་བསྒྱུར། ཚིག་རྒྱན་གཉིས་དང་སྡུད་པར་འགྱུར་དུ་ཟེར་བ་ནི། དེ་གོང་ནས་བསྟན་མ་ཐག་པའི་འབྲེལ་སྒྲའི་ཚིག་ཕྲད་དག་གི་ཨ་ལི་དེ་གི་གུ་ཞུས་ཏེ། དེ་ལ་རྗེས་འཇུག་གི་གཉིས་པ་ང་ཡིག་སྦྱར་ན། ད་ཚིག་རྒྱན་གཉིས་དང་སྡུད་པ་ལ་འཇུག་པ་ཡིན་དུ་ཟེར་ནི་རེད། དེས་ན་འབྲེལ་སྒྲ་ལ་སུམ་ཅུ་པ་གི་རྩ་བ་ནས་དངོས་སུ་བསྟན་པའི་ཕྲད་ནི་བཞི་རེད། དེ་གི་ཀྱི་ཀྱུ་འུ་དེ་ཆོ་རེད། དེས་ན་ཕྲད་བཞི་བོ་དེའི་འུ་ཞུས་ནས་དེ་ལ་གཉིས་པ་སྦྱར་ན་ད་ཀྱང་ཀྱང་འང་གང་ཆོ་རེད། དེས་ན་གང་དེ་ནི་སུམ་ཅུ་པའི་རྩ་བ་ན། རྗེས་མ་ན་དང་པོ་ལ་ནི་གཉིས་པ་བསྒྱུར། སྤྱི་ལ་ཁྱབ་པ་ཉིད་དུ་འགྱུར་ཞེས་པ་གི་དངོས་སུ་བསྟན་ནོ་སྟབས་ཀྱིས་ད་སྐབས་འདི་ནས་ད་གང་སྒྲ་དེ་ཉིད་ལོགས་སུ་གསལ་དགོས་པ་རེད། དེའི་རྒྱུ་མཚན་ནི་སུམ་ཅུ་པ་གི་གཞུང་ན་ད་ཕྲད་གཅིག་སྐབས་གཉིས་ནས་བསྐྱར་ཟློས་ཀྱི་སྒོ་ནས་བསྟན་པ་ད་ཡོད་ནི་མ་རེད། ད་སློབ་དཔོན་ཐོན་མི་སམ་བྷོ་ཊ་གི་བསྟན་བཅོས་རྩོམ་པའི་ཡོན་ཏན་བླ་ན་མེད་པ་ཟིག་རེད། འོ་ན་གང་སྒྲ་དོར་ཤུལ་གྱི་ཀ་ཡིག་གི་ཀ་ཡ་བཏགས་ཀྱ་ང་བཞག་ཀྱང་། ཀ་ཟླུམ་གྱི་ཀ་ཡ་བཏགས་ཀྱ་ང་བཞག་ཀྱང་། འང་སྒྲ་འདི་ཆོ་ད་སྤྱིར་སུམ་ཅུ་པ་གི་དགོངས་པ་ལྟར་ན་དེ་རྒྱན་སྡུད་ཀྱི་དོན་ལ་འཇུག་གོ་གི། དེས་ན་འོ་ན་ད་ད་ལྟའི་སྐད་ཆའི་ནང་ན་ཀ་ཡིག་གི་ཀྱང་དང་འང་སྒྲ་གཉིས་ཀ་དངོས་སུ་སྦྱོར་གྱིན་ཡོད་གི། ན་ཀ་ཟླུམ་གྱི་ཀྱང་དེ་ད་ད་ལྟ་ང་ཅག་གིས་སྦྱོར་གྱི་མེད་གི་མོ། ཟེར་ན། ད་ལྟ་གནའ་དུས་ཀྱི་ཡིག་རྙིང་གི་ནང་ན་ད་ཀྱང་སྒྲ་འདི་ཡང་རྒྱན་སྡུད་ཀྱི་དོན་ལ་སྦྱར་ཡོད་ནི་རེད། དེ་གང་རེད་ཟེར་ན་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བསླངས་པའི་ཞོལ་རྡོ་རིང་ཕྱི་མ་གི་ནང་ན། ད་ནམ་ཞར་ཀྱང་ཟེར་རེད། དེ་ཀྱང་དེ་ད་ཀ་ཟླུམ་གྱི་ཀ་ཡ་བཏགས་ཀྱ་ང་བཞག་ཀྱང་བྲིས་ཡོད་ནི་རེད། ཡང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བཞེངས་པའི་ད་ལྟ་ང་ཅག་མཇལ་དུ་ཡོད་པའི་བསམ་ཡས་གཙུག་ལག་ཁང་མདུན་གྱི་རྡོ་རིང་གི་ངོས་སུ་ཡང་། ད་ཐམས་ཅད་ཀྱང་ཟེར་བའི་ཀྱང་དེ་ཡང་ཀ་ཟླུམ་གྱི་ཀྱང་བྲིས་ཡོད་ནི་རེད། དེ་བཞིན་གྱི་ལྡན་མ་གི་བྲག་བརྐོས་ཀྱི་ཡི་གེའི་ནང་ན་ཡང་ད་ཀ་ཟླུམ་གྱི་ཀྱང་དེ་ཡོད་ནི་རེད། དེས་ན་ད་སུམ་ཅུ་པ་གི་གཞུང་ནས་ཀ་ཟླུམ་གྱི་ཀྱང་དེ་རྒྱན་ལྡན་འདི་ལ་འཇུག་དགོས་པར་བསྟན་པ་དང་། གནའ་དུས་ཀྱི་ཡིག་རྙིང་ན་ད་ཀ་ཟླུམ་གྱི་ཀྱང་དེ་རྒྱན་སྡུད་ཀྱི་དོན་ལ་སྦྱར་ཡོད་པ་གཉིས་ཀ་ད་ཧ་ཅང་མཐུན་གི། རྗེས་སུ་ཀ་ཟླུམ་གྱི་ཀྱང་འདི་ནི་འུ་ཆོ་བརྩིགས་གྱང་གི་གྱང་། མཁར་གྱང་གི་གྱང་དང་འཁྲུལ་ཉེན་ཡོད་པའི་དབང་གིས་ད་མཁས་པ་རྣམས་ཀྱིས་དེ་རིམ་གྱིས་ད་ཚིག་ཕྲད་ཀྱི་ནང་ནས་ད་དོར་བཏང་ཟིག། དེ་དང་འདྲ་བར་ཡང་སུམ་ཅུ་པ་གི་རྩ་བ་ན། ཁི་ག་བཞི་བ་དགུ་བ་ལ་བཅུ་བ་སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ནོ་ཞེས། ནས་དང་ལས་གཉིས་ཀ་འབྱུང་ཁུངས་ཀྱི་དོན་ལ་འཇུག་པར་མ་ཟད། སྡུད་པ་དང་དགར་བ་གི་དོན་ལ་ཡང་དེ་བཞིན་དུ་འཇུག་ཟེར་རེ་བསྟན་ནོ་ནི། སུམ་ཅུ་པ་གི་དགོངས་པ་དང་བསྟུན་ན་ད་ནས་དང་ལས་གཉིས་ཀ་སྡུད་པ་གི་དོན་ལ་འཇུག་གོ་གི། རེད་དྲ་ད་ལྟ་ང་ཅག་གི་ལེགས་བཤད་ལྗོན་པའི་དབང་པོ་ལ་སོགས་པ་ན་སྡུད་ལ་ནས་སྒྲ་ཁོ་ན་འཇུག་ཟེར་བ་མ་གཏོགས་ད་ལས་སྒྲ་སྡུད་པའི་དོན་ལ་མི་འཇུག་པར་བཤད་གོ་གི། ཡིན་ཡང་། དམུ་དགེ་བསམ་གཏན་རིན་པོ་ཆེ་དང་། ཚེ་བརྟན་ཞབས་དྲུང་རིན་པོ་ཆེ་ལ་སོགས་པ་གིས་གསུངས་ན་ལས་སྒྲ་སྡུད་པ་ལ་འཇུག་པའི་ཚུལ་དུ་ལས་སོགས་ལས་སོགས་ཞེས་པ་གི་ཏུན་ཧོང་གི་ཡིག་རྙིང་དང་རྡོ་རིང་ཡི་གེ་ལ་སོགས་པ་ན་འབྱུང་གི་ཡོད་པ་དེ་ད་དཔེ་བརྗོད་ལ་བཞག་གོ་ནི། དེ་ད་བླ་ན་མེད་པའི་ལེགས་བཤད་ཡིན་ནི། དེ་ད་ལྟ་ང་ཅག་གི་སྐད་ཆ་ནང་ན་ལ་སོགས་ཟེར་རེ་བརྗོད་གོ་ནོ་དེ་དོན་དམ་པ་ཡིན་རྒྱུ་ནི་གནའ་དུས་གི་ད་ལས་སོགས་ལས་སོགས་ཟེར་གོ་ནོ་དེ་ད་བར་ཚགས་བྱས་བཏང་ནི། ཡི་གེ་དེ་ ལ་ས་བཞག་ལས་ག་ཡེ་བཏང་ངས་ས་དེ་ད་གི་མིང་གཞི་དང་རྗེས་འཇུག་གཉིས་ཀྱི་གོ་ཆོད་གི་བཞག་ཡེ་གཅིག་གོ་གཉིས་ཆོད་གི་འབྲི་སྟངས་ཟིག་ཡོད་ནི་རེད། དེ་ན་ད་དེ་ལྟ་བུའི་སྐབས་སུ་ད་ལ་དང་སོགས་ཟེར་ནོ་གི་བར་ད་བར་ཚེག་སྦྱར་བཏང་ད་རིམ་གྱིས་རིམ་གྱིས་ལས་སོགས་ལས་སོགས་ཟེར་བ་དེ་རིམ་གྱིས་ད་ལ་སོགས་གི་འགྱུར་སོང་ཟིག། དེ་ན་ད་སྐབས་ཀྱི་སྐད་ཆའི་ནང་གི་ལ་སོགས་ཟེར་བའི་ལ་དེ་ནི་ལ་དོན་རྣམ་པ་ལྔ་བོའི་ནང་གི་བྱེ་བྲག་གང་ཡང་མ་ཡིན་པར་དེ་ཡང་སྡུད་པ་ལ་འཇུག་པའི་དོན་རེད། དེ་ཡིན་རྒྱུ་ནི་སྔོན་གྱི་དུས་སུ་ད་ལས་སོགས་ཟེར་ནོ་གི་དེའི་ལས་དེའི་རྗེས་ཤུལ་རེད། དེས་ན་ད་སུམ་ཅུ་པའི་གཞུང་དུ་ལས་སྒྲ་སྡུད་པ་ལ་འཇུག་པར་བསྟན་པ་དང་གནའ་བོའི་སྐད་ཆའི་ནང་དུ་ཡང་ལས་སྒྲ་སྡུད་པ་ལ་འཇུག་པ་གཉིས་ཀ་ཡང་གཅིག་མཐུན་རེད། དེ་དང་འདྲ་བར་སུམ་ཅུ་པ་གི་གཞུང་ན་ད་ལྷག་བཅས་ཀྱི་ཚིག་ཕྲད་བཤད་པའི་སྐབས་སུ། ལ་དོན་སུ་ལ་ཨུ་བྱས་ནས་དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་འ་ལ་གསུམ་པ་སྦྱར། དེ་ནི་ལྷག་མ་དང་བཅས་པའོ་ཞེས་ལྷག་བཅས་ཀྱི་ཚིག་ཕྲད་ལ་ས་ད་བཏགས་སྟ་འགྲེང་སྟེ་ཁོ་ན་མ་གཏོགས་སྦྱར་ཡོད་ནི་མ་རེད། དེས་ན་ད་ལྟ་ང་ཅག་གི་ལག་ལེན་གྱི་སྐབས་སུ་དེ་ལ་ད་དེ་སྟེ་དེས་ཟེར་བའི་ཚིག་ཕྲད་གསུམ་ཡོད་ནི་རེད། དེ་ཡིན་ན་ད་ཆི་རེད་ཉན་ཡང་གནའ་དུས་ཀྱི་རྡོ་རིང་གི་ཡི་གེ་ལ་སོགས་པའི་ནང་ན་ད་ས་ད་བཏགས་སྟ་འགྲེང་ངེ་སྟེ་འདི་སྦྱོར་རྒྱུ་མ་གཏོགས་ད་ད་ལྟ་གི་ད་འགྲེང་ངེ་སྟེ་འདི་ད་མེད་གི། དེས་ན་ད་ལྟ་གི་ད་འགྲེང་ངེ་སྟེ་འདི་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེའི་སྨད་ནས་ད་རིམ་གྱིས་བྱུང་བཏང་ཟིག། དེས་ན་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེའི་སྟོད་ལ་ད་ལྟ་གི་ད་འགྲེང་ངེ་སྟེ་འདི་སྦྱོར་ཚུལ་མེད་གི། དེ་དང་འདྲ་བར་ད་ལྟ་གི་ད་ན་རོ་དོ། ད་ལྟ་གི་ལ་དོན་གྱི་ད་ཞབས་ཀྱུ་དུ། དུ་ལ་སོགས་པ་ཡང་རྗེས་ནས་རིམ་གྱིས་རིམ་གྱིས་བྱུང་ཟིག། དེས་ན་མིང་གཞི་ད་ལྟ་ལས་གྲུབ་པའི་ཚིག་ཕྲད་ཀྱི་ནང་ནས་ད་ལྷག་བཅས་ལ་འཇུག་པའི་ད་འགྲེང་ངེ་སྟེ་འདི་ཐོག་མ་རེད། དེས་ན་དེ་ལྟ་བུ་སུམ་ཅུ་པ་གི་གཞུང་ནས་མ་བསྟན་པ་ནི། ཧོ། ད་སྐབས་ཐོག་དེ་ད་བོད་ཀྱི་སྦྱོར་བའི་སྐད་ཆ་གི་སྦྱོར་བའི་ནང་ན་ད་རུང་ད་འདི་ཡི་གེ་འདི་རིགས་ཀྱི་ཚིག་ཕྲད་མེད་ནོ་རྟགས་རེད། ད་དེ་དང་འདྲ་བ་ད་རུང་མིང་གཞི་ཡ་ལས་གྲུབ་པའི་ཡ་གི་གུ་ཡི། ཡ་གི་གུ་ཡི་ས་བཞག་ཡིས། ཡ་ང་བཞག་ཡང་ལ་སོགས་པ་ཡང་ད་གིར་སུམ་ཅུ་པ་གི་གཞུང་ན་བསྟན་ནོ་ནི་མ་རེད། དེ་ཡིན་ན་ད་ཆི་རེད་ཀྱང་ད་སུམ་ཅུ་པ་གི་གཞུང་ནས་བསྟན་པའི་ཚིག་ཕྲད་དེ་དག་ད་སུམ་ཅུ་པ་གི་གཞུང་ན་བསྟན་ཡོད་པ་ཟིག་ཡིན་ན་སྔོན་གྱི་སྐད་ཆའི་སྦྱོར་བ་ན་ཡོད་གི། སུམ་ཅུ་པ་གི་གཞུང་ན་བསྟན་མེད་པའི་ཚིག་ཕྲད་ཟིག་ཡིན་ན་གནའ་དུས་ཀྱི་སྐད་ཆའི་སྦྱོར་བ་ལ་ད་དུང་བྱུང་མེད་ནོ་རྟགས་རེད། དེ་ཡིན་ན་ད་འུ་ཆོའི་སྐད་ཆའི་སྦྱོར་བའི་དོན་ལ་བལྟས་ན་ད་སྤྱིར་སུམ་ཅུ་པ་དང་རྟགས་འཇུག་གི་གཞུང་ནས་བསྟན་པའི་དོན་དེ་དང་ད་གནའ་དུས་ཀྱི་དུས་རབས་བདུན་པ་དང་བརྒྱད་པ་གི་བོད་སྐད་ཀྱི་སྐད་ཆའི་སྦྱོར་ལུགས་གཉིས་ཀ་ད་གཅིག་མཐུན་རེད། ད་སྤྱིར་སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་དུས་རབས་བདུན་པ་གི་ནང་ལ་བྱུང་བའི་སྒྲུབ་བྱེད་གཅིག་རེད།